དེ་ཁྱེད་ཚོ་དྲན་གྱི་ཡོད་ཀྱི་རེད། དེ་བུ་ཡ་རབས་ཨི་བི་ཛ་ལ་སླེབས་ཤག་ཨི་བི། ཨ་ག་ཝེ་ལ་ཡ། ད་ཀི་ལ་སུ་ཡ། ད་འདི་ད་འདི། ད་ཁོང་ཚོ་གི་ཁྱོད་པོ། कितना एकड़ होगा इसमें? 30 एकड़। 30 एकड़ हो गया। वाह। ད་ད་རེས་ང་ཚོ་ག་འགྲོ་ན་ཨར་ཇུ་ནི་འགྲོ་ཡ་ར། ཨར་ཇུ་ནི་ལ་ད་གཞིས་ཆགས་ཀྱི་ད་བན་དར་གཞིས་ཆགས་ཀྱི་ག་ལ་བར་ད་ཅ་ལག་ཉོ་ས་ར་ཤན་འགྲོ་ད་ག་རེ་ག་རེ་རག་གི་མི་འདུག་ར། ད་ཕ་གི་ལ་ཆ་ཚང་རག་གི་རེད། ད་གྲོང་སྡེ་ཅིག་ཡོད་རེད་ར། ཨ་འདིར་འགྲོ་ཡ་ཡིན། ཁྱོད་ཚོ་སྟོན་གི་འདུག་ཆུ་གོ། ཨ་འདི་འདི་ང་རང་ཚོ་འདི་མའི་སི་གི་ནང་ཕྱི་ལོགས་བསྡད་ཡོད། ཨ་ནི་འདི་ལ་ཡག་པོ་འདུག་ས། པེ་ཊྲོལ་དང་ཆ་ཚང་ཡག་པོ་རག་གི་འདུག་ཡ། ད་ང་ཚོ་འདི་ནས་འགྲོ་ཡིན་པ། ད་འདི་ད་ལྟ་འདིར་སླེབས་ཏེ་བུ་ཏའི་ལ་ནི་ཡ་གྲོང་གསེབ་ད། འདི་ནས་ད་འགྲོ་དགོས་རེད། ད་ཨར་ཇུ་ནི་འགྲོ་ཡ་ཆེད་དུ་ད་དུང་འདི་ནས་ཀི་ལོ་མི་ཊར་ག་ཚོད་ཟེར་ན། ཨོ་8་ཟེར་ན། འགྲོ་དགོས་རེད། ད་དེ་གཙང་པོ་ཆུ་བཅད་དོ། དེ་མིན་དེ་དཔེ་སྐྱིད་པོ་རེད། ད་ཆུ་རྒྱས་ས་རོ། ཡ། ཀྱེ་ད་ནང་ལོགས་ད་ག་འདྲ་ག་རེ་ཡོད་མེད་ཚང་མ་མཐོང་གི་འདུག་ཚང་མ་འདུག་ར་དེ། ནང་གི་འདི་མཐོང་གི་མེད། ཆུ་དེ་འདུག་ན་ཚང་མ་དེ་འདུག་འདི་བྱེ་མ་དེ་མཐོང་གི་འདུག་ད་ཆུ་འདིར་ད། གཏིང་ཆུང་དྲགས་ར། གཏིང་རིང་པོ་མིན་ད། གཏིང་ཞེ་དྲག་མེད་ས་ར། ཁྱོད་གཏིང་ ལྡེམ་གྱི་རེད་ད། ཡང་ལྡེམ་གྱི་རེད་ད། ཡ་ལྡེམ་གྱི་རེད་ད། འདི་ན་མི་གཅིག་ལྡེམ་གྱི་རེད། ས་འདི་ལྟ་ནི་ཧ་གོ་ཡོད་ད། དེ་གཏིང་རིང་པོ་ཞེ་དྲག་མེད་ས་ར། ཆུ་འདི་ག་ཡོད་རེད་ད། ཨོ་ཡེ། འདི་ནི་མི་མང་པོ་ལྡེམ་ས་རེད་འདྲ་ཡ། སྣང་ཆུང་བཏང་ར། ཆུ་སྐད་རྒྱག་མ་ཤེས་མཁན་དེ་ཚོ་ཡ། སུའིམ་ཆུ་མ་ཐུབ་ལྡེམ་གྱི་རེད་ད། ཡོད་རེད་ད། འདུག་ས་དེ་ཡང་ཆུང་དོག་ད། ཡ་ད། སྟོན་གི་སྟོན་གི་བྱོས་ར། ད་འདི་ལྟ་དུ་ཝའོ། ད་ཞིམ་ག་འདྲ་ཞིམ་མདོག་བཏབ་ཤོག་ཚོ་གི། དེ་ཚང་མ་ཏར་བུ་ཞིག་ད། ཆེན་པོ་འདུག་ཨ་མ། ཉི་མ་ཡོད་མ་ཡ་ར། འདི་ཁོ་ཅི་རེད་དེ། ओ भैया, नमस्ते। आपका है ना? दे, ये पे बहुत अच्छा। कौन संभालता है ये खेत को? आप संभालते हैं, अच्छा। तो पानी कहाँ से आता है? वही ये लेक वाला है ना? वाह, ओके। तो ཁོང་ཚོ་གི་ཁྱོད་པོ། कितना एकड़ होगा इसमें? 30 एकड़ है। 30 एकड़ हो गया। वाह, मैं क्या? དེ་དེ་གྲུ་དེ་ར་དངོས་གནས་སྐོར་དེ་ཤ་བ་མཐོང་སྟེ་ད་ཁྱོད་རང་ཚོ་ཕ་ད་ད་དེ་ཨ་བེ་ར་ར་ད་ཡ་མ་ཙལ་དེ་སྙིང་རྗེ་ལ་དེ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 ། ཤ་བ་འགྲོ་དེ་ར། ཨོ། བ་བ་ཀ་ཞིག་འདི་ར་ཤ་བ་མཐོང་སྟེ་དེ་ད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 ་སྙིང་རྗེ་ལ་མེ་ད་ད་ཆུ་འཐུང་བ་ལེ་བར་དེ་ཤ་ཟ་ལེ་ར། ད་དེ་དེ་ད་ལུག་རྫི་སྤེན་པ་ད་འདི་ཚང་མ་འདིར་ད་ལུག་རྫི་སྤེན་པ་ཡོད། གླང་པོ་འདི་འདི་ག་འདྲ་གཙང་མ་མཐོང་འདུག་རོ། ད་སེམས་ཅན་མཐོང་ན་ཚ་པོ་འགྲུབ་ཡ། དེ་བ་ཕྱུགས་ད་འདི་ཚོ་དེ། ཟ་གི་ཡོད་ད། དེ་ནོ་ཡོད་ད། དཀོན་མཆོག་གསུམ་ཊའི་གར་མཐོང་ན་ད་མྱང་རོ། ཨ་ནི་འདི་འདི་ཨེ་རི་ཡ་ལ་འདི་དཔེ་མང་པོ་འདི་ས་ཆ་འདི་ལ་ཡོད། ཤ་བ་རོ། ཤ་བ་མང་པོ་ཐུག་འོང་ད། ཤ་བ་ཕོ་ཡིན་ད། དེ་ངས་འཇིགས་མེད་ཆོས་སྒྲོན་འགྲེལ་བཤད་རྒྱག་གི་སླེབས་འདུག་ཡ། ལ་ང་འདི་དཔེ་ཁུ་སིམ་པོ་ཡོད་ད། ནགས་འདི་ཚོ་མཐུག་པོ་འདུག་འདི་འགྲོ་རེད། ये कैनाल पे टाइमिंग कब आता है, आपको मालूम है क्या? तो आता है रात में 8 बजे। रात में 8 बजे। किस तरफ? उस तरफ भैया? ये कैनाल पे मिलता है। ये कैनाल पे ही मिलता है क्या? ओ, पानी पीने आता होगा ना? आप लोग डर नहीं लगते क्या ऐसा काम करके जंगल में? डर लगता है, पर अभी नहीं आता ना। अच्छा, अच्छा। 5 बजे निकलता है। हाँ, अच्छा, अच्छा। जंगल से। उससे ज़्यादा ये देर हो गए तो शेर मिल सकते हैं ना? मिल सकता है। हाँ, अच्छा, ओके। आप लोग काम बहुत अच्छा करते हैं, इन सबको खाना खिलाने यहाँ लेके आना है ना, बहुत पवित्र का काम है। Okay, thank you. སྙིང་རྗེ། ཨོ་ད་འདི་གཅིག་བཏབ་ཤིག་དེ། ཡང་སྙིང་རྗེ་མོ་གཅིག་བཏབ་ཤིག་དེ། ཁྱོད་རང་ཚོ་ཧ་གོ་ནས་ལ་ལོ། ད་འདི་ཤིང་སྡོང་འདི་ག་རེ་ག་ཅི་རེད། འདི་ག་རེ་ག་ཅི་ན་ཇི་མོ་ཅི་རེད་ཧ་གོ་དེ། ཧ་གོ་མི་འདུག་དེ། འདི་ཅི་དེ། ད་ང་ཚོ་འདི་ནས་འདི་ལུས་དེ། ཨོ་ཟམ་པ་ཞིག་སླེབས་ས་དེ་ནས་འགྲོ་དགོས་རེད་ཡ། ད་འདི་ལ་གཅིག་འདུག་གཅིག་ཡོད་རེད་ལ་ས་ན་འོ་འདི་ལྟ་ག་ལེན་པ། ལྟ་ག་ལོ་ནང་ལོགས་ག་རེ་ཡོད་མེད་དེ་གྷི་རིན་ཧའུ་སི་ཨི་ཕེག་ཊི་ང་ཚོ་སྦྱངས་ཡོད་པ་སློབ་གྲྭ་ཚུད་དེ། ད་འདི་ལྟ་དེ་འདི་ག་རེ་ཡོད་ན་ར། ཕ་ལ་ནང་ཡོད་ཟེར་ད། ཨ་ག་ཝེ་ལ་ཡ་ཏེ་ཀི་ལ་སུ་ཡ། ད་འདི་ད་འདི་ལ་ཨ་ག་ཝེ་ལབ་ཀྱི་ཡོད་མེད་ཧ་གོ་མ་སོང་འདི་ཡ། ནང་ལོགས་འདི་ཁ་རྡོག་རྡོག་འདི་ལི་འདི་པའི་ནེ་པལ་འདྲ་བོ་ཡ། འདི་གི་ཏེ་ཀི་ལ་སུ་ར་མེག་སི་ཀོ་ཇོ་ལ་དཔེ་སྐད་གྲགས་ཡོད། ད་འདི་ཧ་གོ་མ་སོང་ཡ། འདི་འདྲ་བོ་འདུག་འདི་སྡོང་པོ་ཇོ་ར། ང་འདི་ གྷི་རིན་ཧའུ་སི་འདྲ་བོ་མི་འདུག་ཨེ་འདི། མི་འདུག་མི་འདུག་ག་རེ་འདི་སྟོང་པ་སྟོང་རྐྱང་རེད། སྟོང་པ་སྟོང་རྐྱང་ག་རེ་ནང་ལོགས་ཡ། ནང་ལོགས་ཚང་མ་ཇང་གལ་རེད། སྟོན་ད། མི་འདུག་ཆུ་འདི་འདམ་པ་འདུག་ལ་དེ་ཚོ། ཕ་ནང་སྐྱིད་པོ་འདུག་ཕ་ཞིང་པ་འདུག་འདི། ཕ་གི་ལས་བྱེད་འདི་ཤོད། ནང་ལ་ཅིག་ལྟ་བས་ལྟ་བས་དེ། ཁར་ད་དེ། ཕྱིར་ད་ཕྱི་ལོགས་ནས་ངས་ཡག་པོ་ཅིག་ལྟ་བར་དྲན་སོང་། ད་ག་ལེན་པ་དེ་greenhouse effect་ནི་ཡག་པོ་བཟོས་འདུག་དྲན་སོང་། ཅི་གང་མི་འདུག་དེ་ཚང་མ་འཕྲོ་བརླག་འགྲོ་ཚར་གྱི་འདུག་ཨ་ནི་ང་ར་དེ་out of curiosity་རང་ལེན་པ་དེ། སྡོང་པོ་འདི་ཚོ་ཁྱིམ་ཐོག་བཏགས་འདུག་ར། དེ་ཕ་གི་ད་caretaker་འདི་ཚོ་བསྡད་ས་ཡིན་ས་དེ་ཁང་པ་དེ། དོ། དེ་ལ། ད་དེ་ནས་འགྲོ་བར་དང་ང་ཚོ་དེ་སྦག་སྦག་དེ་main road་དེ་དོ། དེ་ནས་ཚུར་ནང་ལོགས་འཛུལ་ལེན་པ་ད་དེ་ཐག་རིང་པོ་ནས་མཐོང་དེ་རེད་རྒྱུན་རིང་པོ་ཡོད། ཨ་ནི་ད་ནང་ལོགས་ག་རེ་འདུག་ལྟ་འདོད་སླེབས་སོང་ག་རེ་བཏབ་འདུག་ཡ། ཡ་ཨ་ནི། འགྲོ་ད་དེ་ནས་ད་དུང་ཀི་ལོ་མི་ཊར་ག་ཚོད་ན་ད་4་ཟེར་ན། ཨིན་འགྲོ་ཅིག་འགྲོ་རེད་ཨ་ནི། ཨར་ཇུ་ནི་ལི་རེད། དེ་ད་དེ་ནས་ཨིན་འདྲ་ཆེ་ནས་རྒྱབ་ནས་ཡོད་ཁ་ཐུག་main road་ཁ་ཐུག་སྐོར་ར་དེ་ནས་main road་རང་སླེབས་ཡོད་རེད་ད། ནས་དེ་ནས་ནང་ལོགས་འཛུལ་ས་ཅིག་ཡོད་རེད། དེ་ནས་འཛུལ་རོགས་ག་དུས་ན། སྣུམ་ཡོད་སེབ་བྱེད་ཀྱི་འདུག་ཚོར་བ་སླེབས་བྱུང་ངོ་མ་པཱ་ལགས་ལབ་རྒྱུ་དེ་ཨ། ཤོར་ཀཊ་དེ། ཡོད་ཞུ་ནང་ཚོགས་འདུག་ཡ། སྙིང་རྗེ་ཤོར་ནས་དཔེ་སི་པིཌ་ལེན་རེད། ད་ཕར་ཚུར་ཙམ་མ་གཏོགས། ད་ལོ། ཡོད་ཞུ་ནང་ཚོགས་འདུག་ཡོད་ཞུ་ནང་ཚོགས། ད་དེ་ཧའི་ཝེ་རོ། དེ། ཧའི་ཝེ་ལ་ཡག་པོ་མ་བལྟས་ན་བའིག་ལ་ཏི་རི་ད་ཁོ་ཚོ་གསུམ། འདིའི་ལམ་ཁ་འདི་ལ་ག་དུས་སླེབས་ན་ཡོད་ཤེས་ཀྱི་འདི་ལམ་ཁ་འདི་ལ་ང་ཚོ་གཞིས་ཆགས་ཀྱི་མི་གཅིག་གི་མིང་བཏགས་རེད། འོ་འདི་ཅོག་ལེ། ག་ཅི་ན་ཁོ་དེ་ཨེག་སི་ཌེན་འགྲོ་ཆན་ཟེར་ཉི་མ། མི་དེ་མིང་མ་ལབ་ར་ཡང་ཡག་པོ་ཡོད་མ་རེད། ར། མ་ཤི་ཡོད་མ་རེད་ད་ཝེ། ཤི་ཡོད་མ་རེད་ད། ཁོ་ད་ལྟ་བདེ་བོ་ཐང་ན་ཡོད་རེད་ཁྱེད་མ་ནི་དཔེ་མ་རེད། ད་ང་ཚོ་ཨར་ཇུ་ནི་ལེ་ཟེར། ཨར་ཇུ་ནི་ད་ང་ཚོ་བ་ཅི་ད་ཡོད་ན་མེད་ན་རེད་ད། ཁྱེད་རང་ཚོ་སི་ཨ་ལོ་ཀྲོར་ཆུང་ཆུང་ཅིག་ཆུ་ཅིག་ཅིག་རང་ཡིན་ར། ཨར་ཇུ་ནི་ལེ་ཟེར། སླེབས་ཚར་ནས་ང་ཚོ། དེ་ནས་མགྱོགས་པོ་དཔེ་སླེབས་ས་ཡ། མགྱོགས་པོ་སླེབས་ས་ཡ། ཁ་སང་དེ་འགོར་ད། ཁ་སང་མི། ད་དེ་ནས་འགྲོ་ན་ཡ། ད་དེ་ནས་འགྲོ་ན་སྣུམ་སེབ་རེད་ད། ཨ་ཀེ། ཤོར་ཀཊ་པ་ལགས་ཀྱི་པ་ལགས་ལབ་ཀྱི། ཆར་པ་ཆར་པ་ཧ་གོ་གོ་རེད་ལེ། དེ་ནས་འགྲོ་ན་ཡ་སྣུམ་སེབ་ཨ་ཀེ། ངས་ཡོད་མ་རེད་ད་མི་ཊར་50་50་ཡོད་ན། ཁོང་ཚོ། ཉི་མ་ང་ཚོ་མུ་བི་ལ་མཐོང་གི་མུ་བི་ལྟ་གི་ཡོད་ང་ཚོ། མུ་བི་རྙིང་པ་འདི་ལྟ་གི་ཡོད་འོ་འདི། ཌི་ཛའིན་འདི་ཚོ་རོ་ཨན་ཊིག་ཚོ། ལའིཕ་སི་ཊའིལ་འདི་ཚོ་ད་འདི་འདི་རང་བསྡད་ཤི་ཁོང་ཚོ་ཡ། དངོས་གནས་རྩ་ཆེན་པོ་རོ་མ་རེད། སྐྱིད་པོ་འདུག་ད་འདི་དེང་སང་ག་པར་མཐོང་ཡ་རག་གི་མ་རེད། དེང་སང་པུ་ར་བིལ་ཌིང་ཆེན་པོ་ཆེན་པོ། འདི་རོ་མཐོང་ཡ་རག་གོ་མ་ར་དཔེ་དཀོན་པོ་རེད་ད་འདི་ལ་སླེབས་ར་དཔེ་སེམས་པ་སྐྱིད་པོ་ཆགས་ཡོད་ད་འདི་རོ་ཡ་མཐོང་ར། དེ་ནང་འདི་སྟེ་འདི་འདི། སྙིང་རྗེ་མོ་ཡང་འདི་འདུག་ར། སྐྱིད་པོ་དཔེ་གང་མ། ཚོར་སྣང་ཅིག་ཡོད་དཔེ་སྐྱིད་པོ། ད་ལས་སོ་ཨར་ཇུ་ནི་ལས་སོ། འདི་ལ་ཚང་མ་ཤོ་པིང་བྱེད་ག་ད་ག་རང་སླེབས་གོ་ར། ཤོ་པིང་ལ་ནི་ད་འདི་ཁ་ས། ད་འདི་མེན་སི་ཊི་རིཊ། གྷོ་རོ་སི་རི་ཚང་མ། ཀི་ཅན་ཅ་ལག་དང་ག་རེ་དགོས་ནས། ཚང་མ་འདི་སླེབས་གོ་ར། ཚང་ཅིག་འདི་ལ་པ་ནི་པུ་རི་ཟ་ཡིན་པ་ཞིམ་པོ་ཅི་བྱུང་མ་སི་པ་ནི་པུ་རི། ད་ང་ཚོ་དེ་ཅིབ་སི་དང་འདི་དེ་ལ་ཉོ་སླེབས་གོ་ར། ད་ཁོ་རང་འགྲམ་ལ་རེད། བ་ཡ་ཁོ་རང་འགྲམ་ལ་ཨ་ཝེ་ལེ་བལ་ལས་ས་བི་ན། ད་དེ་ཁོ་རང་ཚོང་ཁང་གསར་པ་ཆུང་ཆུང་ཡོད་ཅག་ཡག་པོ་འདུག་སྒོ་ཕྱེ་ཤི། ད་དེ་ལ་ཨའི་སི་ཀྲིམ་དང་ཆ་ཚང་འདི་འདུག་ད། ཨ་ཝེ་ལེ་བལ་འདུག་རོ། ཡ་ད་ང་ཚོ་ཇི་མི་ཚེ་རང་ཡིན་ད་དེ་ཅིབ་སི་འདི་རུ་ཞིག་ཉོས། ཨ་ནི་ཡ། ད་དེ་དེ་ལས་དེ། ཇི་མི་ཚེ་རིང་གི་རོ་སི་ཝ་ཊར་ཉོས་ས་ད་རོ་སི་ཝ་ཊར། ཨ་ནི་ང་ཚོ་དེ་ཅིབ་སི་ཙག་ཅིག་ཉོས་ས་ཡིན་པ། ད་དེ་ལས་རྗེས་ལ་ཁར་ས་པ་ནི་པུ་རི་ཅིག་ཟ་འོ་ཁྲིད་དེ་དེ་པ་ནི་པུ་རི་ཟ་ས་དོ། ཡ། ད་འདི་སབ་ཇི་མན་ཌི་རེད་ད་ང་ཚོ། ཅི་ཨར་ཇུ་ནི་གི་ཅི་རོ། འདི་ད་རེས་སྟོང་པ་སྟོང་པ་ཟེར་གང་རོ། འདི་ཉ་ཤ་རུ་སྟོང་པ་ཟེར་རོ། ཉ་ཤ་ཟེར། སབ་ཇི་ཡོད་རེད། སབ་ཇི་ཉོ་དགོས་མེད་ང་གཉིས། ཡོད་རེད། དེ་ད་རིང་ཕར་སྟོང་པ་སྟོང་པ་འགྲོ་རེད། དེ་མི་ཁོང་དེ་ཇ་ཤེར་ཚོ་ཇ། འདི་མི་འདུག་ར་གོང་མི་འདུག་ད་ལྟ་པ་ནི་པུ་རི་ཟ་ས་ཅིག་ཡོད་ཨ། འོ་འདི་ལ་མཐོང་། ང་མཐོང་། ཁོང་ཚོ་སོང་ཡིན་གྱི་ར། འོ་འདི་ལ་མེད། ཤིང་ཏོག་འདྲ་བོ་བཙོང་ཡས་ཞིག་མེད་དེ། འོ་འདི་མཉམ་དུ་བཞག་ཞིག་མི་འདུག་ད་འདི་ནས་རེ་ལི་པ་ཏ་ལི། རེ་ལི་པ་ཏ་ཡང་ཨོན་རོ་ཨ་ཉམ། སྡེ་བ་ལ་ཉེ་གའི་སབ་ཇི་བཙོང་ཡས་ཉམ་ཆུང་འདི་འདྲ་ཡོད་ད། ཟུར་ལ་བཙོང་གི་རོ། ཡོད། དེ་ཡ་དེ། སབ་ཇི། ཉམ་ཆུང་ཡོད་ད། དེ་ཚོ་ལ་འདི་ཧོང་ཆུ་དང་རྒྱ་གར་ལ་ང་ཁྱིལ་བོར་ལུས་དེ་དང་། ཀྱག་ཀྱག་བྱེད་རོགས། ཨ་དེ། ལྡི་ལི་པ་ཏ་ལེ་སོ། ཨ་དེ་པ་ནི་པུ་རི་ཡ་ཤིན་ཏུ་འུ་དོ། དེ་དེ་དེ་སབ་ཇི་ཧན་ཏེ་དེ། ཨ་ནི་དེ་ཚོ་ལ་ཨར་ཇུ་ནི་ཏེ་ཤི་ཐོན་ད། དེ་ཡ་ཤིན་ཏུ་དེ་ཚོ་དཔེ་ཡག་པོ་རེད། ཨ་ད་གི་དེ་བྱས་ཨ། མེ་ཏོག་མེ་ཏོག་བྱས། མེ་ཏོག་དུ་ན། ཨ་ནི་དེ་ཁོ་ར་ལ་ལ་རེད་ཤག་ད་དེ་ང་པ་ནི་པུ་རི་ཟ་ལེ་ཁོ་ར་འགྲམ་རོ། ཁོ་འགྲམ་དེ་ཞིམ་པོ་དེ་ཨ་ལུ་ཊིག་ཀི་དང་ནི་རོ། ཨར་ཇུ་ནི་ད་སི་པེ་ཤལ་ཁོ་འགྲམ་ར་ཡོད་ད། ཨ་ལེ་ཨ་ལེ་ཨོ་ཁེ། ད་ཁོ་ཊིག་ཀི་ཟེར་དེ་ཤོ། དེ་འདྲ་འདུག་རེད་ད་དེ་དེ་ཟ་མ་རེད་གཞན་པ་ཡང་། འདིར་སླེབས་ཚར་དུས་ཡང་ཚང་མ་བྱེད་དགོས་རེད་ད་ལས་བྱོས། འདི་ལས་སླ་པོ་ལིང་མ་རོ། ཨོ་ད་དེ་ཇི་མུ་ཇུ་རི་དེ་སབ་ཇི་ཉོས་དེ་དེ་རོ་སབ་ཇི་བདམས་དུས། སབ་ཇི་མན་ཌི་གཅིག་ངས་བཏོན་ས་ས་དེ་ངས་འོན་དེ་རེད་རོ་དེ་དེ་ལ་འགྲོ། སྒོ་ང་མི་འདུག་ཡ་ད་རེད་ཡ་དེ་སབ་ཇི་མན་ཌི་མཐོང་དོ། ད་དེ་ནས་ཡང་ང་ཚོ་དེ་གཞིས་ཆགས་འགྲམ་ལ་ད་རེས་གཟའ་ཉི་མ་རོ་བུ་ཌེ་ལ་ཡ་སབ་ཇི་དོ། ནས་ཡ་དེ་བ་ཡང་བཀག་འགྲོ་ཅིག་ལྕགས་སྲིན་པོ་ཚོར་བྱ་འོན་ཏེ་དེ་ནས་ཉོས་ཤ་ཡང་བ་ཚང་མ་གྲོ་དེམ་གཅིག་རོ། འདྲེ་འགྲོ་ཅིག་བ་དེ་བིཊ་རུཊ་དང་ཆ་ཚང་ར་ཅིག་མེན་དང་ང་རང་གཉིས་འདྲེ་དལ་ཟ་ན་འགྲིག་ཤ་ཡང་། ནས་ཨ་ལུ་དང་དེ་ཚོ་ནི་ཡོད་ར་ཨ་ལུ་ཡོད་ར་ཇི་མི་ཇི་ར། འདི་ཚོ་དེ། ད་འདི་ཞིམ་མདོག་གཏོང་དེ། ཁྱེད་རང་ཚོ་མཆན་ནང་སྐྱོ་ལོ་ཟ་ཉོ་འཕྲོ་ན་ཉིད་ཀྱི་པར་སལ་ཡོད་ཨ། བཏང་འོ། ད་ང་རང་གི་ཇི་མི་ཇི་ར་གཉིས་ལམ་ཁ་གསར་པ་ནས་ཡིན་པ། ཕ་ཆོས་ལས་ར་འདི་འདུག་ལམ་ཁ་དཔེ་འདིར་འདུག་ག་ལོར་ལམ་ཁ་ཆ་ཚང་འདི། ཞིག་ཚ་ཞིག་ལ་ནས་འགྲིག་ཞིག་སྐྱེ་དེ་མེ་ཏོག་པད་མ་སྐྱེ་འདུག་དེ། དེ་དེ་དེ་ཡུལ་ལྗོངས་སྙོམས་པར་འདུག་འོན་ཏེ་ང་གཉིས་ད་འདི་ནས་གཙང་པོ་ནས་ཕྱིན་འགྲོ་ཡ་རྩིས་ཀྱི་ཡིན་པ་འདི་ནས་ལམ་ཁ་འདིར་དེ་ཞིག་ག་ལེ་རེད། ནག་འགྲོ་མང་ཆེ་ར་ཨ་ནི་མི་འགྲོ་མཁན་ཉུང་བ་ཡོད་དུས་ཡ། གང་ཞིག་རང་བཞིན་སྐྱིད་པོ་འདུག་ར་སྙོམས། དེ་མིན་ལམ་ཁ་འདི་ནས་ཧའི་ཝེ་དེ་འགྲོ་གི་ར། ཊྲག་དང་སྦག་སྦག་དང་དེ་འདྲས་སྙོམས་པ་འགྲོ་བཏང་འདུག་ཧ་གོ་ཡ། དེ་ད་སོག་དེ་ཡ་སི་ཊེག་ག་ལ་བཞག་གི་འགྲོ་འདུག་ད་དེ་ད་ད་ཚང་མ་བྲེལ་བ་ཡོད་གི་འགྲོ་ཡ། ལྷོད་ལྷོད་བཞིན་བཏང་མཁན་མི་འདུག་ཡ། འགྲོ། ཡ་ད་ང་རང་གི་འདི་ནས་ལྷོད་ལྷོད་བཞིན་འགྲོ་ཨ་ནི་ནང་ལིག་ར་སྟོན་རོ་ཨ་ནི་སན་ཌེ་བ་ཛར་ད་འགྲོ་ཡ་རིང་མ་རེད། ང་ཚོ་བོད་པ་མི་མང་པོ་སླེབས་པར་རོ། ཡང་སྟོན་གྱི་འདུག་ཆེ་ནང་ལིག་ར་སྟོན་གོ། ད་འདི་ནས་བསྡད་སོང་འདུག་རོ། འདི་ནས་ང་འདི་ཆོས་ས་ར་ཁྱེད་ཚར་གཅིག་སླེབས་ས་ཡིན་འདྲེས་ངས་ཁྲིད་ཡིན་འདྲེས་དམ་པོ་འདོད། ད་ཆུ་གཙང་ཆུ་འདི་ལྟར་འདི་ན་གཙོ་བོ་ཟ་བ་ཞིག་རེད། འདི་ནས་ན་ལི་ཡོང་ལི་ད། དེ་ནི་ད་ཆུ་ཆེན་པོ་ཆགས་སོང་། མཚོ་ཡོད་རེད་གང་ལ། ཨོ་ཕ་གི་དེ། མི་ཤི་དུས་ཡ། ཕུང་པོ་སྐྲག་ས་འདི་བཟོས་ཟེར་རྒྱ་གར་གྱི་ཡ། ཁང་པ་ཞིག་དང་། ད་དེའི་རྒྱབ་ལ་ང་ཚོ་ཁ་རེ་རེ་མི་སི་ཊི་རི། མི་སི་ཊི་རི་མི་སི་ཊི་རི། Oh my God. Woo. དེ་རེད། དེ་སྤུ་ཙམ་ཙམ་ཡོད་ར། དེ་ཕར་རི་དེ་མཐོང་གི་འདུག་ང་ད་རི་མཐོང་དུས་སེམས་པ་དཔེ་སྐྱིད་པོ་ཆགས་ཡོད་དེ། ཏིས་ཀོ་དེ་ཙམ་འདི་གུ་ཟི་མ་ལོ། ཁྱེད་ཀྱི་ནི་ཛུམ་ག་འདྲ་མཐོང་གི་འདུག་ཏིས་ཀོ། ཇ་འདི་མཐོང་གི་འདུག་རི་ཆེན་པོ་ཞིག་འདུག་ཇ་བ་ལ་མེད། ཇ་འདི་ཧ་ཅིག་འདུག་བ་འདུག་ཕ་གི། ཨ་ལེ་ཨ་ལེ་ཕ་འདུག་ཏིས་ཀོ། ཁྱོད་ད་འདི་འགྲོ་འདུག་གས་ཨེ་ནི་མལ་པཱརཀ་ལ་ཡོད་ལ་ཡ། ཨ་ལེ་ཨ་ལེ་ཁོང་ཚོ་འདི་ཅིག་ཅིག་ཏོག་ཀོར་གི་འདུག་ཝའོ། ཏིས། དོ། དཀོན་མཆོག་གསུམ་གྱི་འདི་ས་ཆ་དེ་པེ་ར་ཌའིས་དུ་འདུག་ནོ་སིང་གལ་ཨིན་ཕར་ནོ་ཁྲ་ས་ཡོད་དེ། ཀྱུ་པེ་དང་། དོ། ད་ཏིས་ཀོ། ཏིས་བབ་རྒྱ་སྙོམས། ཨ་མ་ཀྱེ། འདི་ས་ཆ་ང་ཚོ་ཕ་ནས་སླེབས་ད། ད་འདི་ང་ཚོ་འདི་ནས་སླེབས་ད་ཉེ་ལ་སོ། Road Less Travel ནས་སླེབས་ད་འདི་ནས་མི་ཞིག་རག་མི་འདི་རོ། ཀྱུ་རུ་ཞིག་འདུག་ཨ་མ་འདི་ལམ་ཁ་འདི་ག་ནས་སླེབས་ལབ་ན་ང་ཚོ་མི་གཅིག་བརླག་ར་ཞིག་ཆ་ཅིག་མི་གཅིག་ཡོད། འོ་འདི་ཚེ་ག་ལུས་འདི་རོ་ཨ་ནི་ཤི་ནི་འདི་མཚོ་འདི་ཡོད་ཌིས་ཀ་ཝར་ཆར་ད་ང་ཚོ་གི་ཡོད། འདི་ནང་ལོགས་འདི་ཁྲོན་པ་འདུག Oh my God. ཁྲོན་པ་རུ་མ་ཚར་གི་རེད་ད། ཆོ་ད་ད། དུས་འགྲོ་ཡོད་གི་རེད་ལ་སྙིང་རྗེ། ད་ད་ད་ག་འདྲ་ཅིག་མཐོང་གི་འདུག་ར་བ་ཨོ་ཀེ། ས་ཆ་དངོས་གནས་འདི་རེད་ད་པེ་ར་ཌའིས། ད་ད་མཐོང་དེ་དེ། ཀྲེན། ཉི་མ་འདི་ཚང་མ་མཚོ་ཡིན་ས་རེད་ད་རོ། ཁྱེད་ཚང་མཚོ་རེད་ད། ད། ག་འདྲ་ཅིག་མཐོང་འདུག་རི་དེ་ཚོ་ད། རི་ང་ཚོ་འཛེག་དགོས་དེ་ག་འདྲ་ཡིན་ན་པར་ཏབ་གར་གྱི་རི་དེ་ཕ་ཕྱོགས་དེ་ཡིན་ན། འདི་ཡིན་ན་ད་འདི་བཤད་ཐུབ་ས་མ་རེད་དེ། འདི་རྒྱ་གར་ཕོ་གསར་ཚོ་དེ། ཁོ་ཚོ་དེ་ལ་ཁ་ཅིག་དང་། ཁོ་ཚོ་ཁ་ཅིག་དང་དམག་མི་ཊེ་ནིང་། ཁོ་ཚོ་ཚང་མ་འདིར་དང་སྙིང་རྗེ་དེ། ལྕགས་རྡོ་དེ་གཡུག་དེ་དང་ཤོཊ་པུཊ། ད་ཁྱིམ་ཐོག་དེ་དང་ཨོ་ཀི་ས་ཆ་དེ་དཀོན་མཆོག་ཞིང་ཁམས་རེད་ད། དེ། ཨ་སམ་འདུག་འདུག་ཨ་སམ། ཨ་སམ་ཨེ། དེ་འདི་ཆུ་དེ་སྙིང་རྗེ་མོ་རེད་ཀྱི། དེ་འཛུམ་འོད་ཚོགས་དུས་དུ་རོ་དེ་ད་ད། ད་ཆུ་དེ་ཆུ་ནང་ལ་སུའི་མར་བེད་ཁོ་ར་འདིར་ད་སྐེ་རགས་ཚོགས་ཡོད། ཁྱེད་རང་ཚོ་ཆུ་དེ་མིང་ཤེས་མེད་ན་ལ་ལོ། མ་གདོང་འདྲེར་ལེར་ང་ཚོ་ཡ་ཆུ་ཆུ་དེ་ཆུ་གི་ཆུ་གདོང་འདྲེར་ལེར་ར་འཛུམ་འོད་ཚོགས་བ་མི་རྒན་པ། མི་རྒན་པ་ལ་ནི་མི་འདི་མར་ད་གཞིས་ཆགས། ཅིག་ཁ་ལོར་ད་ཕོ་གསར་འཛུགས་ཡོད། མི་རྒན་པ་ལ་སྙིང་རྗེ། སྤུ་གུ་ཞེ་ན་ངོ་ཡ་ཅིག་ལ་ཡོད་ཟེར་ར། སྙིང་རྗེ་མོར་གྱི་གཤོག་པ་བརྐྱངས་དུས་བསམ་པ་ལ་ཡ། དཔེ་རྫིག་པོར་གྱི་དེ། དེ། ད། ཡ་ད་དེ་ཁྱོད་ཚོ་ཡ་National Geography་སྟོན་གྱི་རུ་ཆ་ད་ད་རིང་བུ་ཡ་རབས་ཅན་ལ་རོ། ད་དེ་འདྲ་འགྲོ་མང་པོ་རེད་སེམས་ཅན་ཡ། དེ། ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། བུ་ཡ་རབས་ཨི་བི་ཛ་ལ་སླེབས་ཤག་ཨི་བི་ཛ་མར་ད་བན་ད་ར་ཞེས་བྱ་རེད། ཨ་ནི་དེ། ཏིག་ཡོད་ད་མ་ང་ད། ཡ་མ་ཚར་གཅིག་ལེན་པ་འདི་ལ། ཡང་ཚར་གཅིག་ལེན་གྱི་གྲོ་ས་ད་ཏག་ཏག་ལེ་ར། དེ་ཆུ་དེ་ད་ཆུ་ཀ་ལར་སྙིང་རྗེ་མོ་དཔེ་མཐོང་གི་དེ་སྐོ། དེ། ཆུ་དེ། ཨ་མ། ད་དེ་ལ་དེ་དེ་ཁ་ལེ་རེ་གུར་རུ་པོ་རོ། ཨ་ནི་གྲང་མོ་བཏུང་ཡ་འགྲོ་ཁྱེད། ཨ་ནི་ཁ་ལེ་ད་འདི་ལ་འདི་ན་མ་ཡང་སེམས་ཅན་དེ་དགོང་དག་ཀླད་ཀོར་ལེགས་དོ་འདི་ཏིས་ཐིང་། ཉེན་ཁ་མེད་སར་འདི་ནི་ཉེན་ཁ་མེད་སར་ང་ཡུལ་མི་སྐད་ཆ་དྲིས་རོ། དེ་ལ་ད་ཞེ་དྲག་ཉེན་ཁ་མེད་སར། ད་ལྟ་ལ་ས་བྱ་ག་དེ་ར། བྱ་ག་དེ་ལ་ས་འདི་ནི་མ་ཡང་ཕ་ནི་མ་མང་པོ་ཡོད་ས་ནང་འགྲམ་ནང་ས་གཞིས་ཆགས་འགྲམ་ན་ཡ། འདི་ས་ཆ་འདིར་ད་ལྟ་རྒྱབ་ལ་དེ་ཁོང་ཚོ་རྩེད་མོ་རྩེ་དེ་ད། ཕོ་གསར་ཚོ་ད་ག་རང་དུ་ཚོ་དེ་ར། འདི་ས་ཆ་དེ་དཔེ་སྐྱིད་པོ་འདུག་ར་འདི། དེ་ནས་འདི་ཀྲོ་སི་ཞིག་འགྲོ་མི་འགྲོ་ཡི་འདུག་ང་ཡ། ད་ཁྱོད་ཚོ་ལ་ད་འདི་བན་དར་ཤི་ཆར་ལ་ནི་ཡིད་ཆེས་ས་རེད་ད། སྙིང་རྗེ་ལ་དེ། སི་པོཊ་འདི་ད་དུ་དཀོན་མཆོག་གསུམ། Billion dollar view། ཨ་ནི་བན་དར་ཤི་ཆར་མི་དེ་ཚོ་ཧ་གོ་མེད་ན་ཀ་ཅ་ར་ཀ་ཅ་ལང་ཀ་ཡ་ཕོ་ལོ་བྱེད་རོགས། ཨ་ནི་འདི་ལིག་རེད་ཁ་ལེ་རེད། ཨར་ཇུ་ནི་གི་ལ་ན་ཧ་ཁ་རེ། ལ་ཁན་ཁ་རེ་ན་ལ་ན་ཧ་ལ་ཁན། ན་ཧ་ལ་ཁན་མ་རེད། ས་ཆ་དེ་མིང་དམ་པ་ཅིག་ད་ལྟ་དེ། ནི་ལ་བྱུང་། ནི་ལ་གི་སྒང་ནས་ཅིག་མོར་སྒང་ལུས་ཡོད། མོར་སྒང་ནས་ཀ་ཅ་ལང་ཀ་ནས་ལིག་ར་འདི་པར་ར་རེད་ད་ལྟ་དེ་ཡོད། ཁྱོད་རང་ཚོ་མཇུག་ལ་ལེན་ངེས་འཕྲོ་ན་བུ་ཡ་རབས་ཀྱི་ད་དེ་ཞིག་སྟོན་འོང་དེ་ཞིག་ར། དེ་ནས་ད་ལ་ཡོད། འདི། ཁར་དུ། ཆུ་སྐྱེས་རེད་འདུག་འདི་ནང་ག་འདྲ་ཡག་པོ་འདུག་ཤི་སྟེ། འབུ་གྲོག་མ་ཡིན་ན་ཧ་རེ་ན། འབུ་གྲོག་མ་ནང་ཡིན་ཟེར། ར་སྦྲུལ་ཚང་མ་ར་དེ། མ་རེད། ད་འདི་དང་ཁྱིམ་ཐོག་འོང་དུས་འདི་ནང་ལ་སོང་ང་ཐོན་ལ་དེ་མི་ཟེར་ཁྱིམ་ད་ག་ར་དེ། ཡོད་ཡོད་ཀྱི་རེད་ད་ཨོ། ཀ་ཆེ་ནས་ཟེར་རེད། མུ་མཐུད་ནས་བཤད་མུ་མཐུད་ནས། ད་འདི་ནས་སླེབས་ཀྱི་ཡོད། འདི་ཁྱིམ་ཐོག་འདི་གས། ད་ཤོག་Oh my God. ས་ཆ་འདི་འདྲའི་ཁྱིམ་ཐོག་ཡོད། པིག་ནིག་བཏང་ས་དེ་ལ་རོ། གུར་དུ་ཕུབ། ཨ་ཀྱི་སེམས་མ་སུན། འདི་ལྟར་ཇང་གལ་ནང་ན་ཏི་སི་ས་སུ་བུ་ར་ཆུན་སུ་ར། ཨ་ནི་ཁྱོད་ཚོ་ཡུན་ཅོང་ཏི་སི་ཏོང་འདི། ད། ད་དེ་དེ་ཡ་སྟ་གི་ར་དེ་དེ་ལ་དེ་འདུག་ཁར་ས། དེ་ལ་ཡ་དེ་ཅི་ཀན་གི་ཕཱམ་འདུག་ར། ཁོང་ཚོ་ད་འདྲ་མི་འདྲ་བཟོས་འདུག་ད་དེང་སང་ར་དཀོན་མཆོག་གསུམ་ར། ད་ང་ཚོ་འདི་སླེབས་འགྲོ་ཡོད་རེད། That means ཁར་ས་ནི་ལ་ཆི་མོར་སྒང་ཡ། མོར་སྒང་ཨ་ལེ་མོར་སྒང་རྒྱལ་ས་འདུག་ར། ཨུ་དེ་ཉི་མ་ད་ཆུ་ཚོད་5་པ་གི་ཉི་མ་རེད་ད། འདི་དཔེ་སྙིང་རྗེ་པོ་འདུག་ར། Golden color. Wow. ཡ་ད་དེ་ལོག་འགྲོ་གི་ཡོད། དེ་ཡོད་དེ་བན་དར་ཤི་ཆལ་མཐོང་འདུག་དེ། པ། པ་མཐོང་འདུག་དེ། སྙིང་རྗེ་ལེ་དེ། ད་ང་རང་ཉིད་ཧོ། ཨ་དེ། མའི་སོར་ལ་ཉི་མ་པ་མཐོང་ས་ཅིག་ཡོད་ཀྱི་རེད། མའི་སོར་ཛུ་ལ་རོ། སྙིང་ཡོད་ཟེར་ཡོད་ཟེར་སྙིང་རྗེ་ང་ཚོ་ཤི་ཆལ་ད་ཕི་རི་ལི། འཁྱམ་སྐོར་ལས་ཀྱི་དེ། ཨ་ཟེར་དེ་ད་ཨ་ཟེར། ཛུ་འགྲོ་འོ་འདི་འགྲོ་མཐོང་རོ། སྙིང་རྗེ་འདུག་ར། སྙིང་རྗེ། ཁོ་ཚོ་ད་འགྲིག་གོ་ད་སྙིང་རྗེ། སེམས་ཅན་གཞན་པ་དེ་ཚོ་སྙིང་རྗེ། བྱིའུ་དང་དེ་ཚོ་རྦད་ཁོ་རང་ནང་ལོགས་བཙོས་བཞག་གི་འདུག་སྙིང་རྗེ། སྙིང་རྗེ་དེ་ཅི་དེ་ཅི་འཇིགས་སུ་དེ། Oh my God. Oh my God. ཨ་ཅི་དེ་ཅི་འཇིགས་སུ་དེ། ཅུང་ཅི་དེ་ལྟ་བར་ལྟ་གི་འདུག་ང་ལ་ལྟ་གི་འདུག་མིག་དེ་དེ་ཕལ་ཆེར་ཅི་ཨའོ། མི་ལས་ལས་སེ་མི་ཅི་ཨ་མ་དེ་མི་ཅི་ལས་ལས་སེ། ཉེན་ཁ་ཡོད་མ་རེད་ལས་སང་ཅི་དེ་སྙིང་རྗེ་ལས་དེ་ཞེན་དེ་དེ། Oh my God. ཆུང་ཆུང་དཔེ་དུ་ད་ཡིན་ནམ་དེ་ཀེམ་ར་ཛུམ་ཞིག་ལ་ཆེ་ཆེ་མདོག་མཐོང་ཡ་ཅི། ཨ་ཙི། ཙི་མོ་ཙི་སྐྱིད་པོ་ཅིག་སྟེ། དེ་ཅི་དཀའ་བོ་རེད་ཤག་མི་ལས་ལས་རེད་ཨང་། ཀ་ལར་དེ་སྟེ་འགྲོ། སྙིང་རྗེ་མོ་འདུག་ར། འདི་རྒོད་དེ་ཚོ་གཞིས་ཆགས་ལུས་དུས་ཉི་མ་རྫ་མ་པུ་ར་ལྕགས་ཀྱི་རུ་དང་དང་ལ་ནི་ཡོ། འཇམ་གོ་རུ་ཆོམ་ལི་རེད་ཡོ། སྤྲེའུ་དེ་ཚོ་ཏི་ཞིག་གནོད་པ་ཆུང་བ་ཡོད་རེད་ད་ཁོ་ཚོ་ཙི་ཤི་ད། ཁོ་ཚོ་ཤུགས་ཆེན་པོ་ར་འཇམ་ཆེན་པོ་ར་དེ་ཚོ་ཡོ། ད་འདི་ལ་ལང་གུར་ལས་དོ། དོ། འདི་མཐོང་བར་ཙ། Oh my God. ཙ་གཙང་པོ་ན་འདི་འདི་ཁར་འདི་འདི་ཁར། Oh my God. ད་ཨའི་ལེན་ཌི་ཆ་འདི་ཤ། ཙ་ཙ་གི་ཨའི་ལེན་ཌི། ཡ་གོ་རེ་ད་ཏིང་ཏིང་ཆུ་ར་ནི་དེ། ས་རུ་འགྲོ་ད་ད། སེམས་ཅན་འདྲ་མིན་སྣ་ཚོགས་མཐོང་ས་རེད་ད། སྤྲེའུ་དེ་འགྲོ་དུས་དེ། ཀེམ་ཐོག་དེ། དེ་དེ་དེ། ཨོ་ད་དེ་ནང་སླེབས་ཚར་རོ། ཨ་ནི། བརྙན་ཐུང་ད་ག་སེ་ཡིན་ཁྱེད་ཚོ་ཏིས་ཏེ་ད་བན་དར་གཞིས་ཆགས་ཅིག་ཡོད་རོ། འགྲོ་སྟངས་འགྲོ་ཅིག་ཡོད་རོ། ཁྱེད་རང་ཚོ་ཡང་ཁ་མང་པོ་ཅིག་ཧ་གོ་ཡོད་འགྲོ་ལོས་ད། ང་བན་དར་གཞིས་ཆགས་ཡིན་པ་ཧ་གོ་ར་ཁ་ཤས་ཀྱི་ཡ། ཁྱོད་རང་གི་བན་དར་ཅི་སྟོན་མི་འདུག་ཨ། ཡ་བན་བཤད་ཀྱི་འདུག་ལན་རོ། བཀའ་བཀྱོན་བཏང་མཁན་མང་པོ་འབྱོར་ཟེར་ཁྱོད་ཚོ་ཚང་མ་ཆེད་དུ་ཡིན། ཨ་ནི་བརྙན་ཐུང་ག་འདྲ་བྱུང་སོང་ཁྱེད་ལ་ངེས་པར་དུ་སྐྱོར་རོགས་གྱིས། ཨ་ནི། ཝི་ལོག་བཟོ་ཤེས་ཀྱི་མེད། ང་སྐད་ཆ་བཤད་ཤེས་ཀྱི་མི་འདུག་ར། གོམ་པ་ཁྱོན་མ་ཚུམ། དཔེ་ངོ་ཚ་གི་འདུག་དྲང་པོ་ཤོད། ཝི་ལོག་བཟོས་ལ་ར། ཨ་ནི་ཡིན་ནའི་ཁ་ལོ་ད་སབ་སི་ཀ་རའི་བར་ཏིས་ཡོད་ར། ད་ཁོང་ཚོའི་ཆེད་དུ་བྱེད་ཀྱི་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ནས་བསམ་བློ་ག་དུས་སེམས་བཟང་པོ་བྱེད་བེད་སྤྱོད་ར།